དབྱིན་ཡུལ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཟུང་འབྲེལ་ཚོགས་གཙོ་སྐུ་ཞབས་ཊིམ་ལོ་ཊོན་མཆོག་དང་ཁི་རིས་ལོ་མཆོག་རྣམ་གཉིས་ཀྱིས་དབུས་པའི་གྲོས་ཚོགས་འཐུས་མི་ལྕམ་ཀེ་རི་མེ་ཁ་ཐི་མཆོག་དང་བོད་དོན་རྒྱབ་སྐྱོར་བ་ལྕམ་གྷི་ལོ་རི་ཡ་མོན་ཊི་གོ་མེ་རི་ལགས། དེ་བཞིན་ཊིམ་ལགས་ཀྱི་སྐུ་ཟླ་ལྕམ་ཨེ་ལི་ཛ་བེད་ལོ་ཊོན་ལགས་བཅས་བཞུགས་སྒར་དུ་འཚམས་གཟིགས་སུ་ཕེབས་ཡོད་པ་དང་བསྟུན། ཕྱི་ཚེས་28ཀྱི་སྔ་དྲོ་བོད་མིའི་མགོན་སྐྱབས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཕོ་བྲང་དུ་མཇལ་ཁ་དང་། ཕྱི་དྲོ་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་གངས་ཅན་སྐྱིད་གཤོངས་ཁང་བརྩེགས་གསར་པའི་རྩེ་ཏོག་ཚོགས་ཁང་དུ། ཁོང་རྣམ་པར་སྣེ་ལེན་དང་འཚམས་འདྲི་ཞུ་རྒྱུའི་མཛད་སྒོ་ཞིག་གོ་སྒྲིག་གནང་སོང་བས། སྐབས་དེར་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་དབྱིན་ཡུལ་ངོས་ནས་བོད་དོན་ཐད་ལོ་མང་རྒྱབ་སྐྱོར་གནང་བར་ཐུགས་རྗེ་ལེགས་བརྗོད་ཞུས་པ་དང་ཆབས་ཅིག། You are sending a very powerful and a right message to the Tibetans in Tibet. ཁོང་རྣམས་ད་ལན་བཞུགས་སྒར་དུ་ཆེད་མངགས་ཕེབས་པ་དེ་གཞིས་བཞུགས་བོད་མི་ཚོར་རྒྱ་ནག་གཞུང་གིས་སྟོབས་ཤུགས་ལྡན་པའི་ངང་བོད་མིའི་ཁྲོད་དྲག་གནོན་ག་ཚོད་བྱེད་མིན་ལ་ལྟོས་མེད་ཕྱི་ཕྱོགས་སུ་དྲང་བདེན་དང་རང་དབང་། མང་གཙོ། འགྲོ་བ་མིའི་ཐོབ་ཐང་ཁོར་ཡུག་བཅས་པར་ཐུགས་ཁུར་བཞེས་མཁན་གྱི་སྐྱེ་བོ་ཡོད་སྟབས། དེ་དག་གིས་བོད་དོན་ཆེད་དུས་རྟག་ཏུ་རྒྱབ་སྐྱོར་གནང་གི་རེད་སྙམ་པའི་བརྡ་ལན་གསལ་པོ་ཞིག་བཏང་ཡོད་རེད་ཅེས་གསུངས་སོང་། སྲིད་སྐྱོང་མཆོག་ནས་བོད་ནང་ད་དུང་ཡང་རྒྱ་ནག་གཞུང་གིས་བོད་མིའི་ཆོས་དང་རིག་གཞུང་ཁོར་ཡུག་བཅས་པར་འཆར་གཞི་དང་ལྡན་པའི་སྒོ་ནས་རྩ་མེད་བཟོ་བཞིན་ཡོད་པའི་ངན་བྱུས་རྣམས་ངོ་སྤྲོད་དང་འབྲེལ། ད་ལྟའི་ཆར་ཡུ་རོབ་ཀྱི་ཡུལ་གྲུ་མང་པོས་རྒྱ་ནག་གི་རྒྱ་ལམ་གཅིག་དང་མཚོ་ལམ་གཅིག་གི་འཆར་གཞིར་རྒྱབ་སྐྱོར་གྱི་རྣམ་པ་སྟོན་བཞིན་ཡོད་པ་དེས། བོད་མི་ཚོར་སྔོན་མ་ནས་བོད་མ་ཤོར་གོང་དུ་རྒྱ་ནག་གིས་བོད་ནང་ལམ་གཅིག་གི་སྲིད་བྱུས་ངན་པ་ཞིག་འཛིན་ནས་བོད་བཙན་བཟུང་བྱས་པ་དེ་དྲན་སྐུལ་བྱ་གི་ཡོད་རེད་ཅེས་གསུངས་པ་དང་ཆབས་ཅིག། ཁོང་རྣམ་པས་རྒྱ་ནག་གི་དཔལ་འབྱོར་གྱི་དབང་ཤུགས་བརྒྱུད་ཆབ་སྲིད་ཀྱི་ཤུགས་རྐྱེན་མི་ཡོང་བའི་ད་ལྟ་ནས་དོགས་ཟོན་གནང་དགོས་པའི་དྲན་སྐུལ་ཡང་ཞུས་གནང་སོང་། But what's worrisome is they want to bring that ideology, the political ideology, without democracy, without human rights, and without freedom of speech. That's a big threat. And that's what we are undergoing. དེ་རྗེས་དབྱིན་ཡུལ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཟུང་འབྲེལ་ཚོགས་གཙོ་སྐུ་ཞབས་ཊིམ་ལོ་ཊོན་མཆོག་དང་ཁི་རིས་ལོ་མཆོག་རྣམ་གཉིས་ཀྱིས་རིམ་པས་བཀའ་མོལ་གནང་བའི་སྐབས། ཁོང་རྣམས་ད་ལན་བཞུགས་སྒར་དུ་ཕེབས་ནས་བཙན་བྱོལ་བོད་མི་ཚོའི་གནས་སྟངས་དང་བོད་མིའི་སྒྲིག་འཛུགས་ཀྱི་དམངས་གཙོའི་ལམ་ལུགས་འོག་ཕྱག་ལས་གནང་བཞིན་ཡོད་པ་རྣམས་གཟིགས་སྐབས་ཐུགས་དགྱེས་ཚོར་ཆེན་པོ་བྱུང་སྐོར་གསུངས་པ་དང་ཆབས་ཅིག། There are three different parties represented here. སྐུ་ཞབས་ལོ་ཊོན་མཆོག་གིས་ད་ལན་སྐུ་ཚབ་ཚོགས་ཁག་ནང་ཕེབས་པའི་གྲོས་ཚོགས་འཐུས་མི་རྣམ་པ་ཚང་མ་ཆབ་སྲིད་ཚོགས་པ་མི་འདྲ་བའི་མི་སྣ་ཤ་སྟག་ཡིན་པ་དང་། ཁོང་རྣམ་པའི་དབར་དབྱིན་ཇི་ཡུ་རོབ་ནས་ཕྱིར་ཐོན་རྒྱུའི་Brexit་ལྟ་བུའི་སྲིད་བྱུས་ཐད་མོས་མཐུན་མི་ཡོང་བའི་བགྲོ་གླེང་མང་པོ་བྱ་དགོས་འཁེལ་གྱི་ཡོད་ཀྱང་། བོད་ཀྱི་ཁོར་ཡུག་དང་རིག་གཞུང་བཅས་པར་ཐུག་དུས་ཚང་མ་ཞལ་གཅིག་གྲགས་ཡིན་སྐོར་གསུངས་པ་དང་ཆབས་ཅིག། དེ་དག་ཡང་བོད་དང་འགྲོ་བ་མིའི་གནད་དོན་ལ་ཐུག་པ་ཞིག་མ་ཡིན་པར། དེ་བཞིན་བོད་དེ་གནས་ཐུབ་པ་བྱུང་ན་འཛམ་གླིང་སྤྱི་ལ་ཁེ་ཕན་ཡོད་པ་ལ་བརྟེན་ནས་ཡིན་ཞེས་གསུངས་སོང་། ཡང་སྐུ་ཞབས་ལོ་མཆོག་ནས་སྐུ་ཉིད་བོད་ཀྱི་གནད་དོན་ཐད་མཁྱེན་རྟོགས་བྱུང་ནས་ལོ་མང་ཕྱིན་པ་མ་ཟད། ད་དུང་ཡང་བོད་མི་ཚོའི་ཞུམ་པ་མེད་པའི་སྙིང་རུས་ལ་གཟིགས་སྐབས། ད་ལན་ཁོང་རྣམ་པའི་དབར་དམིགས་བསལ་གོ་བསྡུར་ཡང་ཡང་གནང་ནས། ཁོང་རྣམ་པ་ཕྱིར་ཕེབས་ནས་བོད་དོན་ཐད་གང་གནང་རྒྱུ་ཡོད་མེད་རྩད་གཅོད་ཞུ་སྐབས། ཉེ་ཆར་ཨ་རིའི་གྲོས་ཚོགས་སུ་བོད་དོན་དང་འབྲེལ་བའི་ཕར་འགྲོ་ཚུར་འོང་གི་གྲོས་ཆོད་ཅིག་གཏན་འབེབས་བྱུང་བ་བཞིན། དབྱིན་ཡུལ་གྲོས་ཚོགས་ནང་དུ་ཡང་དེ་དེ་བཞིན་གྱི་གྲོས་ཆོད་ཞིག་གཏན་འབེབས་ཐུབ་པར་འབད་བརྩོན་གནང་རྒྱུའི་དགོངས་པ་བཞེས་བཞིན་ཡོད་ཅེས་ཀྱང་གསུངས་སོང་། So when we go back, we're going to have a look at the possibility of a debate, and in particular look at the legislation recently has been passed in the US about the reciprocal relationship. སྐུ་ཚབ་ཚོགས་ཁག་དེ་བཞུགས་སྒར་དུ་བཞུགས་ཡུན་རིང་བོད་མི་མང་སྤྱི་འཐུས་ལྷན་ཚོགས་བསྐྱངས་བཞིན་ཡོད་པའི་ཟུར་ཉན་དུ་བཅར་བ་མ་ཟད། བོད་མིའི་བསྟི་གནས་ཁག་ཏུ་གཟིགས་སྐོར་ཡང་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན།